ཡ་ཨེམ་ཆི་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡིན་ན། ང་རང་ཚོའི་མཁལ་འགྲམས་ནད་ཟེར་ཡ་དེ་ཡིན་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་ན་ལགས། མཁལ་འགྲམས་ནད་ཟེར་དེ་བོད་ལུགས་ཀྱི་མིང་ལ་ཡ་མཁལ་འགྲམས་ནད་ཟེར། དེ་ག་ནང་བཞིན་གྱི་ཕྱི་ལུགས་ནས་བྱས་ན། སྤྱིར་བཏང་ཡང་དེང་སང་ནད་པ་མང་པོ་ཅིག་གིས་མཁལ་འགྲམས་ཟེར་ན་ག་འདྲ་ཞིག་ཡིན་ན་བསམ་འདྲ་བསམ་བཏང་དུས་ཙམ་པ། ཕྱི་ལུགས་ནས་བྱས་ན་腰椎间盘突出ཟེར་བ་རེད། མཁལ་འགྲམས་ནད་ཟེར་འདི་སྤྱིར་བཏང་བྱས་ན་མཁལ་གྱི་ངོས་ལ་འདམ་རྨས་བྱུང་བ། དེ་ག་ནང་བཞིན་གྱི་སོ་སོས་མི་འདོད་པའི་དངོས་པོ་སོགས་ཁྱེར་བ། དེ་ག་ནང་བཞིན་གྱི་དྲོ་བཅོས་དང་འདྲ་མ་བྱས་པར་འཁྱག་པ་དང་། དེ་འདྲས་ཀྱི་མཁལ་གྱི་གཡས་གཡོན་འཁོར་ཞིང་ན་བ་དང་། དེ་ག་ནང་བཞིན་གྱི་ན་ཚ་ཚབས་ཆེ་དགོས་དུས་བྱས་ན་ཨ་ནི་ཞབས་གཡས་གཡོན་སྦིར་ཡས་དང་། དེ་ག་ནང་བཞིན་གྱི་ང་ཚོ་རྐང་པའི་བརླ་ཤའི་གཡས་གཡོན་ལ་ཚབ་ཤ་རྒྱག་ཡས་ཀྱི་འདྲས་ཀྱི་ན་ཚ་ཅིག་ལ་ཡང་མཁལ་འགྲམས་ནད་ཟེར་བ་རེད། ལགས་སོ་ལགས་སོ། ད་ནད་རིགས་འདིའི་རྒྱུ་རྐྱེན་འདམ་རྨས་དང་ཆུ་བུར་སོགས་ཀྱིས་སློང་ཉེན་ཡོད་པ་དེ་འདྲ་ཞིག་རེད་པ་ལགས། རེད་རེད་རེད། ད་དེ་མིན་མི་ཁག་ཅིག་ཡང་འདམ་རྨས་མ་བྱུང་བའི་རྐྱེན་གྱིས་ཡང་མཁལ་འགྲམས་ནད་ཕོག་མཁན་ནད་ལས་མང་པོ་ཞིག་རག་འདུག་ག་ལགས། རེད་རེད་རེད། ད་བྱས་ན་མཁལ་འགྲམས་ནད་འདི་ཡང་སྙིང་དང་རྒྱུ་རྐྱེན་ཡིན་ནའི་རེད། སློང་རྐྱེན་འདི་གཙོ་བོ་ག་པར་ཐུག་བསྡད་ཡོད་ན་ལགས། ནད་འདི་སློང་རྐྱེན་གཙོ་བོ་ད་ལྟ་སྔོན་དེ་ཞུས་པའི་ནང་བཞིན་འདམ་རྨས། ད་འདམ་རྨས་སྤྱིར་བཏང་བྱས་ནས་བརྡབས་བྱས་བྱས་རུས་ཁོག་ལ་ཡ་ཆག་པ་དང་ཨ་འདྲས་ཀྱི་སྐྱོན་མེད་པ་བྱས་ཡང་སྐེད་པའི་གཡས་གཡོན་ལ་ཡ་ཕོག་སྐྱོན་བྱུང་བ། དེ་ག་ནང་བཞིན་གྱི་རྒྱུན་དུ་ཡང་སོ་སོས་མ་ཐེག་པའི་དངོས་པོ་ཆེན་པོ་དེ་འདྲ་སྒལ་པ་ཡུན་རིང་ཁྱེར་བ་ལ་སོགས་པ། དེ་ག་ནང་བཞིན་གྱི་ཨ་ནི་ཡང་ས་ཆ་རློན་པ་ལ་སྤང་ལ་སོགས་པ། དེང་སང་གི་ཨ་ནི་ཡང་གླིང་ག་ལ་ཡང་དེ་འདྲས་ཐལ་དུས་དང་ཨ་འདྲས་སྤང་ཁ་ལ་ཡུན་རིང་བསྡད་དྲགས་པ། དེ་ག་ནང་བཞིན་གྱི་ཨ་ནི་ཆུ་གྲང་མོ་དང་ཨ་འདྲས་ནང་ལ་ཡང་ཡུན་རིང་པོ་བཞུགས་དྲགས་པ། དེ་ག་ནང་བཞིན་གྱི་ཨ་ནི་རྒྱུན་དུ་ཤོ་སྦག་སྐྱོན་ཡ་ལ་སོགས་པ། ཤོ་སྦག་སྐྱོན་བྱས་རྒྱུན་རིང་པོ་བཞུགས་པ། དེ་ག་ནང་བཞིན་གྱི་ཨ་ནི་དེ་གཞུང་ལས་ཁང་ནས་ཡང་རྒྱུན་རིང་པོ་འདྲ་བཞུགས་དྲགས་པ། དེ་ག་ནང་བཞིན་གྱི་ཨ་ནི་གདན་ལ་སོགས་པ་ཡང་རྒྱུན་རིང་པོ་ཡར་བཞེངས་དྲགས་པ། དེ་འདྲས་ཀྱི་ཨ་ནི་སྐེད་པའི་གི་ང་ཚོའི་མཁལ་རྩམ་ལ་ཡང་ཕོག་གནོད་བྱུང་བྱས། ཕོག་གནོད་བྱུང་བྱས་ཨ་ནི་དེ་ཡང་ན་ཚ་ཞུགས་བྱས་ཨ་ནི་མཁལ་གྱི་འཁོར་ལ་ན་བ་ཁ་ཤས་ཡང་། དགོང་དག་གཟིམ་དུས་དང་འདྲ་ཡང་ཏག་ཏག་མ་བསྡད་པ། ལག་ཐོག་ཁ་པར་ལ་སོགས་རྩེད་བྱས་ཨ་ནི་ཟུག་ལོག་བྱས་གཟིམ་བཞུགས་པ། ཉལ་གདན་ཡང་ཨ་ནི་འབོལ་པོ་འདྲ་ཡང་འོ་དེ་འདྲའི་ཁ་ལ་ཡང་海绵སུ་འདྲ་ཁ་ལ་རྒྱུན་རིང་པོ་གཟིམ་དྲགས་པ། ཨ་ནི་དེ་ག་ནང་བཞིན་གྱི་སྔས་མགོ་མཐོ་པོ་བསྐྱོན་བྱས་བྱས་ལག་ཐོག་ཁ་པར་རྩེད་པ་ལ་སོགས་པ། ཨ་ནི་ལྟད་མོ་བལྟས་བྱས་རྒྱུན་རིང་པོ་བཞུགས་པ། དེ་འདྲས་ཀྱིས་ཨ་ནི་མཁལ་འགྲམས་ནད་དེ་སློང་ཡོང་གི་ཡོད་རེད། ལགས་སོ་ལགས་སོ། ཨེམ་ཆི་ལགས། ད་དེང་དུས་ཡིན་ན་ང་རང་ཚོའི་ལག་ཐོག་ཁ་པར་འདི་ངོས་ནས་ཞུས་པ་ཡིན་ནའི་མི་རྣམས་ལ་ཡང་སྟབས་བདེ་མང་པོ་བསྐྲུན་གྱི་ཡོད་རེད་པ་ལགས། རེད་རེད་རེད། ད་ཡིན་ནའི་ལས་ང་རང་ཚོ་མི་མང་པོ་ཅིག་ག་ཡིན་ན་ད་དགོང་དག་གཟིམ་པའི་དུས་ཚོད་སླེབས་ཡིན་ནའི་ལས་ཁྱེད་རང་གིས་ལག་ཐོག་ཁ་པར་དེ་རྩེད་བྱས་བཞུགས་བྱས་ཡིན་ན་ད་ས་ལོག་པ་དང་དེ་བཞིན་ཡིན་ན་ཉལ་སྟངས་མི་འགྲིག་པའི་རྐྱེན་གྱིས་ད་མཁལ་འགྲམས་ནད་དེ་སློང་ཉེན་ཡོད་པ་རེད་པ་ལགས། རེད་རེད་རེད། ད་ལག་ཐོག་ཁ་པར་དེ་ཡིན་ན་གཅིག་ནས་ཡིན་ན་ང་རང་ཚོའི་འཚོ་བ་ནང་ལོགས་ལ་ཡ་ཕན་བདེ་བསྐྲུན་གྱི་ཡོད་རེད་ལ། ཡང་གཞན་དག་ཅིག་ནས་ཞུས་པ་ཡིན་ནའི་ལས་ང་རང་ཚོའི་མིག་གི་ན་ཚ་དང་དེ་མིན་ད་ཁྱེད་རང་གི་གཉིད་ཀྱི་སྤུས་ཚད་སོགས་ལ་མང་པོ་ཅིག་ལ་སྐྱོན་བརྒྱབ་དུས་ཙམ་པ། ཡང་ལག་ཐོག་ཁ་པར་རྩེ་ཡག་གི་དུས་ཚོད་དེ་ཚོད་འཛིན་བྱས་ཏེ་ད་ང་རང་ཚོའི་ནད་རིགས་མང་པོ་ཅིག་ཡིན་ན་སྔོན་འགོག་བྱེད་ཡག་གི་རྒྱུ་ལ་ཡང་འགྱུར་འགྲོ་ཡག་དེ་འདྲ་ཞིག་རེད་འདུག་ག་ལགས། རེད་རེད་རེད། ལགས་སོ་ཨེམ་ཆི་ལགས། ད་ང་རང་ཚོའི་མཐའ་འཁོར་གྱི་མི་ཁག་ཅིག་ད་ལས་རིགས་རང་བཞིན་ཡིན་ནའི་རེད། ད་ཁག་ཅིག་ཤོ་སྦག་དང་མཚན་འཁྱོངས་བྱེད་ཡག་དང་བཞེངས་དྲགས་པ་དང་བཞུགས་དྲགས་པ་སོགས་ཀྱི་རྐྱེན་གྱིས་ཡིན་ན་མཁལ་འགྲམས་ཀྱི་ནད་དེ་སློང་བའི་རྐྱེན་ལ་འགྱུར་འགྲོ་གི་རེད་པ་ལགས། རེད་རེད་རེད། ད་མུ་མཐུད་བྱས་ཨེམ་ཆི་ལགས་ལ་བཀའ་འདྲི་ཞུ་ཡག་ཅིག་ལ་ཡིན་ན་མཁལ་འགྲམས་ནད་དེ་ཡ་ཡིན་ན་ད་ང་རང་ཚོ་ནད་རིགས་འདི་ན་བ་ཡིན་ན་ཡང་གཙོ་བོ་ནད་རྟགས་ག་རེ་ཐོན་གྱི་ཡོད་ན་ལགས། ནད་རྟགས་གཙོ་བོ་དེ་ད་འདི་ང་ཚོ་རྒྱུད་ནང་གསུངས་ནང་བཞིན་མཁལ་གྱི་འཁོར་ཞིང་ན་བ་ཟེར་ནས་སྐེད་པའི་གི་གཡས་གཡོན་དང་དེ་ག་ནང་བཞིན་གྱི་དཔྱི་མགོའི་ཤ་ནག་ང་ཚོས་ཤ་ལྡིང་ལྡིང་ཡོད་ཟེར་འདུག་ཨ་ནི་ན་ཚ་ཤུགས་ཆེན་པོ་ཞེ་པོ་བཏང་ཡ་འདྲ། དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་ཨེམ་ཆི་ལག་པས་འདྲ་རེག་དུས་ཙམ་པ་ཡང་ན་ཚ་ཤུགས་ཆེན་པོ་བཏང་ཡ་འདྲ། དེ་ག་ནང་བཞིན་གྱི་ཨ་ནི་རྐང་པའི་གི་བརླ་ཤའི་གཡས་གཡོན་དེ་ནས་མར་ཚབ་ཤ་རྒྱག་ཡས། དེ་ག་ནང་བཞིན་གྱི་ང་ཚོ་གློ་བརྒྱབ་པ་ལ་སོགས་པ་ཧབ་དྲི་བརྒྱབ་པ་ལ་སོགས་པ་བྱེད་དུས་ཙམ་པ་ཨ་ནི་བཟོད་གླགས་མེད་པའི་ན་ཚ་བཏང་ཡས་འདྲ། དེ་ག་ནང་བཞིན་གྱི་ཨ་ནི་སྐེད་པ་འཁྱོག་འགྲོ་ཡས་འདྲ། དེ་འདྲས་ཀྱི་ནད་རྟགས་ཅིག་མངོན་གྱི་ཡོད་རེད། ལགས་སོ་ལགས་སོ། གལ་སྲིད་ང་རང་ཚོ་དུས་རྒྱུན་དུ་གོང་ལ་ཡ་ཞུས་པའི་ནད་རྟགས་དེའི་རིགས་ཡོད་པ་ཡིན་ན་ད་ཁྱེད་རང་ཐུགས་ནང་ལོགས་ལ་ཡ་ད་ང་ཡ་ལ་མཁལ་འགྲམས་ནད་དེ་ཕོག་མེད་འགྲོ། ཁྱེད་རང་ལ་ཡ་ད་དོགས་འཚེར་སོགས་སྐྱེས་པ་ཡིན་ན་ད་ང་རང་ཚོ་ནད་རིགས་དེ་ཡ་ལ་དེང་སྐབས་གཞོགས་འདེགས་བརྟག་དཔྱད་ག་རེ་བེད་སྤྱོད་བྱས་རྗེས་ད་དེ་ཡ་ལ་ངོས་འཛིན་གསལ་པོ་ཞིག་ཐུབ་ཡོད་ན་ལགས། དེའི་ངོས་ནས་བཤད་ན་སྤྱིར་བཏང་བྱས་ནས་ང་ཚོ་གློག་པར་དང་འདྲ་རྒྱག་གི་རེད། གློག་པར་ནང་ནས་བརྒྱབ་ནས་རུས་པའི་གྲུབ་ཆ་དང་འདང་གི་མཐོང་གི་རེད། དེ་ནས་ཁོ་ན་ཚ་དེ་རྩད་གཅོད་པ་ལ་ཡང་དེང་དུས་ཀྱི་བརྟག་དཔྱད་འདི་བྱས་པ་ནི་སི་ཊི་རྒྱབ་རྒྱུ་རེད། དེ་སི་ཊི་བརྒྱབ་ཡིན་ནི་སྐེད་པའི་གི་མཁལ་རྩམ་གྱི་ཚིགས་ཀྱི་རྒྱས་ཡོད་མེད་དང་དེ་ག་ནང་བཞིན་གྱི་ཨ་ནི་ང་ཚོའི་རྩ་དཀར་དང་འདྲ་ལ་ཡང་བཙིར་གནོན་ཡོད་མེད། དེ་ག་ནང་བཞིན་གྱི་མཁལ་གྱི་ཡུལ་དུ་ནི་མཁལ་རྩམ་གྱི་ཡུལ་ལ་ཡང་ཆུ་སེར་དང་འདྲ་ཡོད་མེད་དང་འདྲ་གི་བརྟག་དཔྱད་གསལ་པོ་ཞིག་མངོན་ཐུབ་རེད། བྱས་ཙང་དེང་སྐབས་བརྟག་དཔྱད་ངོས་ནས་བཤད་ན་ཡང་ང་ཚོ་སི་ཊི་དེ་བེད་སྤྱོད་བྱས་ན་ཡང་ང་ཚོ་མཁལ་འགྲམས་ན་ཚ་དེ་གསལ་པོ་ཅིག་ངོས་འཛིན་བྱེད་ཐུབ་ཀྱི་རེད། ནོས། ད་ཡང་ང་རང་ཚོ་དུས་རྒྱུན་དུ་སི་ཊི་སོགས་ཀྱི་ཚོ་རྨང་གཞི་དང་དེ་འདྲས་ཀྱི་ཆ་རྐྱེན་མེད་པ་ཡིན་ན་ནད་རིགས་དེ་ཡ་ལ་ག་འདྲས་སེ་ངོས་འཛིན་གསལ་པོ་ཞིག་ཐུབ་ཡོད་ན་ལགས། ད་ང་ཚོ་འདི་ཆ་རྐྱེན་མེད་པའི་ངོས་ནས་བཤད་པ་ཡིན་ན་ཨ་ནི་ང་ཚོ་སྐེད་པ་བརྡབ་དང་འདྲ་ཤུགས་ཆེན་པོ་བརྡབ་དེ་འདྲས་བྱས་པ་ཡིན་ན་བརྟག་དཔྱད་ལོགས་ཀ་རེད། ཡིན་ནའི་ལས་ད་ང་ཚོ་བརྡབ་མེད་བྱས་ད་ག་སེ་སྐེད་པ་ཐོལ་རྒྱག་དགོས་ཀྱང་སྐེད་པ་ན་ཡས་ད་ག་ནང་བཞིན་ད་གིན་སྔོན་ལ་ཞུས་པ་ནང་བཞིན་དེ་རིང་ དུ་བ་ཡང་དུ་བ་གླིང་གི་དུ་བ་ཡང་བཞུགས་བྱས་སྤང་ཁ་ལ་རྒྱུན་རིང་པོ་བཞུགས། སང་ཉིན་ཞོགས་ཀས་དུ་བ་སྐྱེས་པ་དུ་བ་ན་ཚ་ཞེ་པོ་དང་རྐང་པ་དུ་བ་ཚ་ཤ་རྒྱུག་ཨེ་འདྲས་བྱས་པ་ཡིན་ན་དེ་སྤྱིར་བཏང་བྱས་ནས། ནད་རྟགས་མངོན་གསལ་དོད་པོ་རེད་པ་ལ། རེད་རེད། མཁལ་འགྲམས་ན་ཚ་ཡིན་པ་གཏན་འཁེལ་རེད། དེ་ད་ག་ནང་བཞིན་ཨ་ནི་CT་དང་འདྲ་བའི་ཨེམ་ཆིའི་ཚང་ལ་ཐད་བྱས་ཨེམ་ཆི་ཨ་ནི་སྐེད་པའི་ཁ་ལ་བཙིར་གནོན་གནང་ཡས། དེ་ག་ནང་བཞིན་གྱི་རྐང་པ་ཡར་དྲང་པོར་འདེགས་ཡས་འདྲ་ཡོད་རེད། བརྟག་དཔྱད་འདྲ་གནང་བྱས་ཨ་ནི་རྐང་པོ་དེ་ང་ཚོ་མར་གན་རྐྱལ་ལོག་བྱས་ཉལ་བྱས་རྐང་པོ་དེ་ཡར་གནམ་ལ་ཡར་ཁ་ཐུག་ཡར་བརྐྱང་དུས་ཙམ་པ་ཨ་ནི་ང་ཚོས་བརྒྱ་ཆ་བཞག་ནས་90%་ཙམ་བཀྱག་ཐུབ་ན་ཨ་ནི་སྙུང་གཞི་དེ་མེད་པའི་རྟགས་རེད། 90%་ནས་མ་འདུག་བྱས་རྐང་པོ་མར་ཡར་འདེགས་མ་ཐུབ་ཀྱི་ནི་ཨ་ནི་སྤྱིར་བཏང་བྱས་ནས་མཁལ་འགྲམས་ན་ཚ་བཞག་འགྲིག་གོ་རེད། དེ་ཚོ་དང་ཆ་རྐྱེན་མེད་པའི་ས་ཆ་ཡ་འདི་རེད། ད་དེང་སང་སྤྱིར་བཏང་བྱས་ནས་CT་དེ་སྤྱིར་བཏང་ང་ཚོའི་ཤན་དང་དུ་བ་གང་ག་ཡ་CT་རྒྱག་ཡོད་རེད་པ། རེད་རེད། དུས་ཐོག་ལ་ཡ་བརྟག་དཔྱད་གནང་བྱས་སྨན་བཅོས་བྱེད་དགོས་དེ་གལ་ཆེ་པོ་ཞིག་རེད་རོ། ལགས་སེ་ཨེམ་ཆི་ལགས།